རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་བོད་རིག་པའི་ཆེད་མཁས་པ་སྐུ་ཞབས་མེ་ཐིའུ་ཁེབ་སི་ཐན་ལགས་ཀྱིས་བརྩམས་གནང་བའི་The Tibetans ཡང་ན་བོད་སྐད་དུ་བོད་པ་ཞེས་པའི་དཔེ་དེབ་དེ་ངོ་སྤྲོད་ཞུ་གི་ཡིན། དཔེ་དེབ་དེ་ཡི་སྐོར་ལ་ད་ལྟ་ཨ་རིའི་ཇོར་ཇི་ཡ་མངའ་སྡེ་ནང་གི་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཚེ་དཔལ་རིག་འཛིན་ལགས་སི་ཀའིབ་བརྒྱུད་ནས་ང་ཚོའི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། རྒན་ཚེ་དཔལ་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་དབང་མོ་ལགས། ལགས་སོ། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་འདྲ་བྱས་ན་སྐུ་ཞབས་མེ་ཐིའུ་ཁེབ་སི་ཐན་ལགས་ཀྱིས་བརྩམས་གནང་བའི་དེབ་The Tibetans ཞེས་པ་དེ་རེད། ད་རྩོམ་པ་པོ་མེ་ཐིའུ་ཁེབ་སི་ཐན་འདྲ་བྱས་ན་ད་བོད་རིག་པའི་ཞིབ་འཇུག་སྡེ་ཚན་ནང་དུ་སྐད་གྲགས་ཆེན་པོ་ཞིག་དང་ཅིག་ཁོ་རང་གི་བོད་སྐད་ཡིན་ན་ཧ་ལས་པ་སྤུས་དག་པོ་ཅིག་གསུངས་གནང་གི་འདུག་ཐོག་མར་རྒན་ལགས་ནས་ད་རྩོམ་པ་པོ་ཁོང་གིས་བོད་རིག་པའི་སྐོར་ལ་ད་བསླབ་པ་སློབ་གཉེར་གནང་ཡ་གི་བརྒྱུད་རིམ་དེ་ག་འདྲ་འདྲ་བྱས་ན་དེའི་སྐོར་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། མཁས་དབང་མེ་ཐིའུ་ཁེབ་སི་ཐན་ལགས། སློབ་དཔོན་ཆེན་པོ་མེ་ཐིའུ་ཁེབ་སི་ཐན་ལགས་སྐོར་ལ་ཡ་སྤྱིར་བཏང་ང་སྒེར་གྱི་དེ་འདྲས་ཨ་ནི་ཐུག་མྱོང་བ་དང་དེ་འདྲས་འདྲིས་པོ་དེ་འདྲས་གང་ཡང་མེད། ཡིན་ན་ཡང་ཁོ་རང་གིས་བརྩམས་བཞག་པའི་ཕྱག་དཔེ་དེ་འདྲས་དེབ་དེ་འདྲས་མང་པོ་ངས་དཔེ་ཀློག་བྱེད་ཀྱི་ཡོད། ལྷག་པར་དུ་ད་ལྟའི་དེབ་འདི་ཨ་ནི་The Tibetans ཟེར་འདི་ཨ་ནི་ངས་ད་ལོ་མང་པོ་ནས་བེད་སྤྱོད་བྱས་བྱས་འཛིན་གྲྭ་ནང་ལ་བེད་སྤྱོད་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་ཀྱི་ཀློག་དེབ་བཟོ་གི་ཡོད། བྱས་པ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ངས་ལོ་རྒྱུས་ད་ཞིབ་རྒྱས་པོ་ཅིག་ཞུ་མ་དགོས་པའི་ཐོག་ནས་ག་རེ་ཞུས་ན་འགྲིག་གི་རེད་ཟེར་ན། ད་ཁོ་རང་རྩ་བའི་ད་ལྟའི་ཆ་ལ་ཡ་Chicago University ནང་ལ་ཡ་ཨ་ནི་ནང་ཆོས་དང་འབྲེལ་ཡོད་དང་ནང་བཞིན་རྒྱ་ནག་དང་འབྲེལ་ཡོད་སྤྱི་བཏང་ཆོས་ལུགས་ཀྱི་ཨ་ནི་བསླབ་གཞི་སྒང་ལ་ཡ་སློབ་ཁྲིད་གནང་མཁན་སློབ་དཔོན་སྐད་གྲགས་ཆེན་པོ་ཞེ་དྲག་ཅིག་རེད། དེ་ནས་ད་ད་ནང་བཞིན་ད་ཕ་རན་སི་ལ་ཡ་ཁོ་རང་ཅིག་གི་སློབ་གྲྭ་ཆེན་པོ་ཅིག་གི་ནང་ལ་ཡ་ཡང་ཅིག་གི་སློབ་སྟོན་པ་དེ་རེད། ཨ་ནི་ཉམས་ཞིབ་པའི་སློབ་དཔོན་གྱི་མཚན་གནས་བཞེས་བྱས་དེ་ནས་ཕྱག་ལས་གནང་གི་འདུག་དེ་མ་ཡིན་པའི་ནམ་རྒྱུན་ཁོ་རང་ག་ས་ག་ལ་ཡ་ཅིག་ཞེ་པོ་ག་ས་ག་ལ་ཕེབས་དགོས་མཁན་ཅིག་རེད། བོད་ལ་ཐེངས་མང་པོ་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་གི་མཚམས་མཚམས་ད་ཡ་ང་ཚོའི་མཁྱེན་བརྩེ་ལེག་ཅར་སི་རི་སི་ཟེར་ཡ་ཅིག་དང་ལ་ཡ་ཁོ་རང་གིས་ཨ་ནི་བོད་རིག་པའི་སྐོར་ལ་ཡ་གཏམ་བཤད་ཨ་ནི་ཞེ་དྲག་ཟབ་པོ་དེ་འདྲ་གནང་གི་རེད། ད་ཁོ་རང་ང་ངོ་ཤེས་པ་དེ་ཁོ་རང་གི་ཕྱག་དཔེ་དང་ཕྱག་དཔེ་ཁག་ནས་འདི་འདྲ་ཡིན་ཙང་། ད་གཙོ་ཆེ་ཤོས་དེ་སྐད་གྲགས་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་བདུད་འཇོམས་རིན་པོ་ཆེ་གིས་བརྩམས་བཞག་པའི་རྙིང་མའི་ཆོས་འབྱུང་ལྷ་དབང་གཡུལ་རྒྱལ་ཟེར་དེ་ཤོག་ལྷེ་800ཡོད་རེད། དེ་གི་ད་ནི་ཞུ་ཆེན་ལོ་ཙཱ་བ་ཁོ་རང་རེད། དེ་མ་ཡིན་པའི་ཁོ་རང་དེབ་མང་པོ་ཞེ་དྲག་བཏོན་ཡོད་རེད། ཉེ་ཆར་གྱི་དེབ་དེའི་ནང་ལ་ཡ་Tibetan Assimilation of Buddhism ཟེར་ཅིག་ཡོད་རེད། ད་བོད་དེ་གའི་དེ་ནང་པའི་ཆོས་ལུགས་ནང་ལ་ག་འདྲ་སེ་སིམ་འཛུལ་བྱས་འདུག་ནང་པའི་ཆོས་ལུགས་ནང་ནང་པ་སངས་རྒྱས་པའི་བསྟན་པའི་ནང་ལ་ཡང་བོད་པ་དེ་གའི་དེ་ཆ་ཚང་དེ་ནང་ལ་ཞུགས་བྱས་རྒྱལ་ཁབ་ཁོ་རང་དང་མི་མང་ཡོངས་རྫོགས་ཨ་ནི་ནང་པ་ག་འདྲ་སེ་གྱུར་འདུག་འོ་དེའི་སྒང་ལ་ཡང་ཁོས་ཀྱི་ཞིབ་འཇུག་གནས་ཚུལ་མང་པོ་གསུངས་ཡོད་རེད། དེ་འདྲ་ཅིག་བྱས་ད་བོད་ནང་ལ་མང་པོ་ཕེབས་ཡོད་པའི་རྒྱུ་མཚན་བྱས་ནས་ཨ་ནི་ང་ཚོ་མ་མཐོང་ཡག་གི་ཕྱག་དཔེ་དེ་འདྲ་དང་ཨ་ནི་དཔེ་དེབ་རྙིང་པ་དེ་འདྲ་མང་པོ་ཅིག་ཁོ་རང་ལག་པ་ལ་ཐེབས་པ་དེ་འདྲ་བྱུང་ཡོད་རེད། འདུག་སེ་ལྟ་ཡོང་དུས་ཁོ་རང་གཙོ་ཆེ་ཤོས་དེ་ཉམས་ཞིབ་གནང་ས་དང་ཁྱད་ལས་བྱེད་ས་དེ་གཙོ་བོ་དེ་ཆོས་ལུགས་ཤིག་ནང་ནས་རྙིང་མའི་གི་དེ་ནང་ལ་རེད་ཤག་རྙིང་མའི་ལྟ་གྲུབ་དང་དེ་འདྲའི་སྒང་ལ་དཔེ་མཁས་པ་རེད་ཤག་གཏེར་ཆོས་དང་དེ་འདྲའི་སྒང་ལ་ཡང་དེའི་སྒང་ལ་ཡང་བཀའ་བརྒྱུད་དང་དེ་འདྲའི་སྒང་ལ་ཡང་བཀའ་བརྒྱུད་ཀྱི་དེ་ནས་དཔེ་དེ་ལོ་རྒྱུས་དང་བཀའ་བརྒྱུད་ཀྱི་ཨ་ནི་བསྟན་པ་དང་བཀའ་བརྒྱུད་ཀྱི་མི་སྣ་ཆེ་དྲགས་དེ་འདྲའི་སྒང་གི་ལོ་རྒྱུས་དེ་འདྲའི་སྒང་ལ་ཡང་ཁོ་རང་ཉམས་ཞིབ་ཤུགས་ཆེན་པོ་གནང་མཁན་དེ་འདྲ་ཞིག་རེད་ཤག་དེ་བྱེད་དུས་ད་དེ་འདྲའི་ཅིག་ཁོ་རང་གི་ལོ་རྒྱུས་དེ་ཐོས་པ་བྱས་ན་བསམ་དྲན་གྱི་འདུག་ཨ་ནི་ཉེ་བའི་ཆར་ལ་དཔེ་ཅིག་བཞག་པ་ཡིན་ན་ཁོ་རང་ད་ལྟ་དེ་ཁོ་རང་གི་ད་ལྟ་Tibetan ཟེར་དེ་དེབ་དེ་དེ་རེད། ཨིང་ལན་ནང་ལ་ཡ་Blackwell Publishing ཟེར་ཚོགས་པ་ཅིག་ཡོད་རེད། དེབ་པར་སྐྲུན་བྱེད་མཁན་དེ་གི་ཆེད་མངགས་ཨེ་ཤེ་ཡ་གི་རྒྱལ་ཁབ་ཁ་ཤས་ཅིག་ནང་ལ་ཡ་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ཅིག་གི་དེ་ནས་དེབ་ཨ་ནི་རིམ་པ་བསྒྲིགས་ཅིག་བཟོས་བཅུག་རེད། དེ་ནང་ལ་བོད་དེ་ཚུད་ཀྱི་ཡོད་རེད་བ། ད་དེ་ནང་ལ་ག་རེ་ཡོད་རེད་ཟེར་ན་མན་ཇུ་ཡོད་རེད་ཤག་སོག་པོ་ཡོད་རེད། པར་ཤིན་ཡོད་རེད། གྲུ་གུ་མི་རིགས་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་ཇ་པན་ཡོད་རེད། ད་ད་དུང་དེ་འདྲ་དེབ་མང་པོ་སྟོན་གྱི་ཡོད་རེད། ད་དེ་དེབ་དེ་རྒྱབ་ཤ་གང་ག་གཅིག་པ་གཅིག་རྐྱང་བྱས། The Tibetans, The Mongols འོ་དེ་འདྲ་ཟེར་ནས་མ་བྲིས་ནས་སྟོན་ཡོང་གི་འདུག་དེ་འདྲ་སོང་ན་དེ་ནང་གི་གཅིག་རེད། ད་དེབ་དེའི་ནང་ལ་ཡ་ཨ་ནི་བརྗོད་བྱ་དེ་ཚོ་ད་ཏོག་ཙམ་སྙིང་རྗེ་པོ་དེ་འདྲ་ཡོད། ད་མཇུག་ལ་ང་ཚོ་བཀའ་མོལ་ཞུ་ཆོག་རེད་བ། ད་ཁོའི་གི་སྔོན་འགྲོ་གི་ངོ་སྤྲོད་དེ་དེ་འདྲ་ཅིག་ཐུབ་པ་གནང་རོགས་གནང་། ལགས་སོ། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེ་འདྲ་ཅིག་ཟེར་ན་ད་ཁྱོན་བསྡོམས་ཤོག་གྲངས་300ལྷག་ཙམ་མ་གཏོགས་མི་འདུག་ཡིན་ན་ཡང་ད་དེའི་ནང་དུ་ལ་ང་རང་ཚོ་ད་བོད་ཀྱི་སྲིད་འབྱོར་རིག་གསུམ་ཁྱབ་ཁོངས་མང་པོ་ཞིག་ལ་ཁྱབ་ཡོད་པ་དང་། ཅིག་དེབ་དེ་ལ་ད་བོད་རིག་པའི་མཁས་དབང་མང་པོ་ཞིག་གིས་གདེང་འཇོག་མཐོན་པོ་གནང་གི་འདུག་དེ་ན་དེབ་དེའི་ནང་གི་ཅིག་ནང་དོན་གཙོ་བོ་དེ་ག་རེ་སྐོར་ལ་བྲིས་གནང་ཡོད་ན། ནང་དོན་དེ་གཙོ་བོ་དེ་ལེའུ་དགུ་ལ་བགོ་བཤའ་བརྒྱབ་ཡོད་རེད། དང་པོ་དེ་བོད་ཀྱི་སྣོད་བཅུད་སྐོར་རེད། དེ་ནས་གདོད་མའི་བོད་རེད། དེ་ནས་བཙན་པོའི་དུས་ཀྱི་མངའ་ཐང་རེད། ད་ག་ནང་བཞིན་བོད་སིལ་བུའི་དུས་དང་ཨ་ནི་བསྟན་པ་ཕྱི་དར་གྱི་གནས་སྐབས་ཀྱི་ཨ་ནི་ལོ་རྒྱུས་རེད། ད་ག་ནང་བཞིན་ཏཱ་ལའི་བླ་མའི་སྐབས་ཀྱི་ཨ་ནི་སྲིད་གཞུང་གི་ལོ་རྒྱུས་རེད། དེ་ནས་བོད་ཀྱི་སྤྱི་ཚོགས་ཟེར་ན་ག་འདྲ་ཅིག་ཡོད་རེད། དེ་འདྲའི་ཅིག་ངོས་འཛིན་སྐོར་རེད། དེ་ནས་ད་ནི་ཆོས་ལུགས་དང་བོད་པའི་སེམས་ཁམས་སྐོར་ལ་ཡང་ཡོད་རེད། དེ་ནས་རིག་གནས་དང་དགེ་འདུན་པ་དང་སེར་མོ་བའི་གནས་སྟངས་སྐོར་ལ་ཡོད་རེད། དགོན་པ་གྲྭ་ཚང་སྐོར་ལ། ད་ག་ནང་བཞིན་ཅིག་གི་དེ་ནས་མཐའ་མ་མཐའ་མ་དེ་ལ་ཡ་དེང་རབས་ཀྱི་འཛམ་བུ་གླིང་འདིའི་ནང་ལ་ཡ་བོད་ཀྱི་ངོས་འཛིན་དེ་ག་འདྲ་ཅིག་ལ་ཡོད་རེད་ཟེར་དེ་འདྲ་ཅིག་ཡོད་རེད། ད་དེ་བརྗོད་བྱ་གཙོ་བོ་དེ་དེ་ག་དེ་རེད། དེ་ཡིན་ན་ཡང་ཁོ་རང་གི་མར་གསུང་སྟངས་དེ་ག་དེ་ ང་ཚོ་སྲོལ་རྒྱུན་དང་མི་འདྲ་བ་ཏོག་ཙམ་ཅིག་ཨ་ནི་ཞིབ་ཅིང་ཕྲ་བ་དང་འདི་ནང་ལ་ཡ་ཉམས་ཞིབ་ཀྱི་ཨ་ནི་ཆ་རྐྱེན་མང་པོ་ཡོད་རེད། གྲུབ་འབྲས་མང་པོ་འདི་ནང་ལ་བཏོན་ཡོད་རེད། ཡིན་ན་ཡང་ཅིག་ཆེད་ལས་པས་བྲིས་བཞག་པའི་བུ་སུག་དོག་པོ་ཞེ་པོ་འདི་འདྲས་ཡོད་རེད་པ། ད་འདི་འདྲས་ཁུག་ཁུག་ཀྱོག་ཀྱོག་ནས་འདི་སྔོག་ནས་འདི་འདྲས་རང་ད་ཡོད་མ་རེད། ད་ཁོ་ཅེ་དམིགས་ཡུལ་འདི་ཁོ་རང་ཟིན་ས་ཞིག་ད་ཟིན་བྱས་དེ་སྒང་ལ་ཡ་ད་ཅིག་ད་པར་པ་ཅིག་པར་པའི་གི་ད་དེབ་དེ་པར་སྐྲུན་བྱས་དམིགས་ཡུལ་འདི་ཡིན་ཟེར་ཡ་ཅིག་གཙོ་བོ་འདི་ཉམས་ཞིབ་ཀྱི་ཆ་རྐྱེན་གྱི་ཨ་ནི་གྲུབ་འབྲས་ག་རེ་ཡོད་པ་དེ་འདྲས་ཀྱི་ཆ་རྐྱེན་ཡོད་པ། ད་ག་ནང་བཞིན་ཅིག་ཨ་ནི་ཀློག་པ་པོ་སྤྱི་ཡོངས་ཀྱི་ཨ་ནི་མི་མང་སྤྱི་ཡོངས་ནས་ཀློག་ཐུབ་པ་གང་ཞིག་ལ་ཡ་ད་ནམ་རྒྱུན་གྱི་དེབ་གཞན་དག་གི་ནམ་རྒྱུན་ང་ཚོ་ཇེ་ནེ་རལ་རི་ཌིང་འདི་འདྲས་མ་ཡིན་པ། འདི་འདྲས་ཅིག་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་འདུག་དེ་ནང་ལ་ཡ། ལགས་སོ། ད་རྩོམ་པ་པོ་མེ་ཐིའུ་ཁེབ་སི་ཊན་འདྲ་ཅིག་ན་ད་ཁོ་རང་གིས་བྲིས་གནང་པའི་ལོ་རྒྱུས་དེབ་ཐེར་འདི་དང་ཅིག་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཅིག་ལོ་རྒྱུས་འབྲི་སྟངས་དེ་གཉིས་བར་ལ་ཆེས་མི་འདྲ་ས་དེ་ག་འདྲ་འདྲ་ཅིག་ཡོད་ན། ད་ཅིག་དེབ་འདི་གི་ཅིག་དམིགས་བསལ་གྱི་ཁྱད་ཆོས་དེ་རྒན་ལགས་ཀྱིས་ག་རེ་གཟིགས་ཡོད་ན། ད་ཁོ་རྟགས་སུ་ཆེ་བ་རྟགས་སུ་ཆེན་པོ་དེ་ག་རེ་ཡོད་ཟེར་ན། ཁོ་རང་གི་ད་ཡག་ཅིག་ལ་ཡ་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། བཀའ་འདྲི་དགོངས་སྐོར་ཞུ་ས་རེད། བླ་མ་རེད། དགེ་རྒན་བསྟེན་ས་དེ་གི་དེ་ད་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་དུས་རབས་ཨ་ནི་མི་རབས་དང་པོ་ནང་ནས་ད་དཔེ་བླ་ཆེན་དཔེ་མ་སྲིད་སྐད་གྲགས་ཆེན་པོ་དུང་ཆུང་རིན་པོ་ཆེ་ཟེར་བ་དང་མཁྱེན་བརྩེ་རིན་པོ་ཆེ་ཟེར་གྱི་འདྲ་བོ། ད་ག་ནང་བཞིན་ཅིག་གི་དུང་དཀར་བློ་བཟང་འཕྲིན་ལས་དང་ད་ག་ནང་བཞིན་ཅིག་གི་སློབ་དཔོན་དེ་འདྲས་ཨ་ནི་དྷ་རམ་ས་ལ་ཆ་བཞག་ན་ད་ལོ་རྒྱུས་མཁས་པ་བཀྲ་ཤིས་ཚེ་རིང་ལགས་ཉམས་ཞིབ་ཡོད། ད་དེ་གས་དང་དེ་མང་པོ་ཅིག་ལ་ཡ་བསྟུན་ནས་འདི་འདྲས་ཤ་སྟག་ཅིག་རག་ཤག་ཁོ་སློབ་དཔོན། ཨ་ནི་ཁོ་རང་གི་མང་ཆེ་བ་དུས་ཚོད་དེ་ཕལ་ཆེར་སློབ་སྦྱོང་བྱས་ཡོད་དུས་ཚོད་བལ་ཡུལ་ནང་ལ་སྐྱེལ་མེད་འགྲོ་བསམ་འདུག་ཨ་ནི་བླ་མ་དེ་འདྲས་མང་པོ་ཞབས་ལ་གཏུགས་ནས་དེ་ནི་དེ་འདྲའི་ཐོག་ནས་ཁོ་རང་ལོ་རྒྱུས་དང་ཕྱག་དཔེ་ཁྲིད་ཡ་དང་དེ་འདྲས་མང་པོ་བྱུང་ཤག་དེའི་ཆ་ནས་ཁོས་དེ་ལ་གཟི་བརྗིད་མི་འདྲ་ཅིག་འདུག་གཉིས་པ་དེ་ལ་ཡ་སྲོལ་རྒྱུན་གྱི་ད་ཁོའི་བླ་མ་དང་ཁོ་རང་གི་སློབ་དཔོན་དེ་གས་དེ་བསྟེན་པ་ནང་བཞིན་གྱི་ད་ཨ་ནི་ད་སྲོལ་རྒྱུན་གྱི་བོད་པའི་རྒྱལ་རབས་བྲིས་སྟངས་ནང་ལ་ཡ་ད་ནམ་རྒྱུན་ང་ཚོ་ག་རེ་ཡོད་ཟེར་ན་ལྷ་སྒྲུང་དང་དད་མོས་དང་ཨ་ནི་བོད་པའི་གོམས་གཤིས་མང་པོ་ཅིག་སྤྲེལ་སྤྲེལ་བཏང་ནས་འདུག་བྱས་ཡོད་ཙང་ད་དེ་དབྱེ་བསལ་བྱེད་ཡ་ཁག་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོས་དེ་གས་དེ་ལ་ཡ་སྐྱོན་མ་བརྗོད་པ་བྱས་དེ་གས་དེ་བཤད་སྟངས་དེ་འདྲས་འདུག་ད་དེ་འདྲས་འདུག་ད་ཟེར་ནས་བཞག་ངས་དཔེ་མཚོན་འདྲ་པོ་ཅིག་བཞག་པ་ཡིན་ན། དཔེར་ན་ང་ཚོ་བོད་མི་རིགས་ཀྱི་ཆགས་སྟངས་ཀྱི་ཆ་བཞག་པ་ཡིན་ན། ཨ་ནི་སྲོལ་རྒྱུན་ནང་ལ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ཟེར་འདི་གཅིག་བྱས། ཨ་ནི་བོན་པོའི་ལུགས་ལ་ཡིན་ན་སྲིད་པའི་སྒོ་ང་ནས་ཨ་ནི་མར་གྱེས་ནས་དེ་དུམ་བུ་18་ཕྱིན། དུམ་བུ་གཅིག་ཨ་ནི་བོད་ད་ལྟ་མཐོ་སྒང་གི་བོད་ཆགས་པ་དང་བོད་མི་རིགས་འདི་ནས་འཕེལ་བ་ཟེར་བ་འོ་དེ་ཚོ་བཤད་སྟངས་གཅིག་བྱས། ད་དེའི་སྒང་ལ་ཡ་ཁོས་དེ་ཐུན་མོང་མ་ཡིན་པ་གཅིག་ག་རེ་ཡོད། དེ་ག་རང་འཇགས་བཞག་པའི་ཐོག་ལ་ཡ་ཁོས་ཐུན་མོང་མ་ཡིན་པ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་ནང་ལ་ཡ་ཨ་ནི་རྒྱ་མི་རེད། ད་ག་ནང་བཞིན་ཕྱི་རྒྱལ་བ་རེད། དེ་གས་དེ་ཕྱིན་ཆད་ས་འོག་སྔོག་འདོན་གྱི་ལས་ཀ་ཕྲ་ལ་ཕྲན་བུ་བྱེད་ཐུབ་ཡོད་རེད། ཉེ་རབས་ཀྱི་ལོ་བཅུ་གྲངས་ཀྱི་སྔོན་ལ་ཡ། འོ་དེ་གས་དེ་གི་གྲུབ་ཐོབ་དེ་གས་མར་བཏོན་ནས་བོད་ལ་ཡ་སྲིད་པ་ཆགས་སྟངས་དེ་མི་རིགས་ཆགས་སྟངས་དང་པོ་དེ་ཨ་ནི་ཅིག་གི་ང་ཚོ་ཅིག་གི་ལོ་4000 3000་མ་མཐའ་ནས་3000 4000་ཨ་ནི་ཕྱི་ལོ་སྔོན་གྱི་དེ་དུས་ནས་བོད་ནང་ལ་མིའི་འགྲོ་བའི་སྲིད་པ་ཆགས་བཞག་བྱས་ནས། དཔེར་ན་ཨ་མདོ་ཡུལ་ནང་ལ་ཀ་རུ་ཟེར་ཡ་དེ་དང་། ད་ནང་བཞིན་ཅིག་གི་དབུས་ངོས་ཕྱོགས་ལ་ན་ཆུ་བཟང་སོགས་དེ་ཚོ་ནང་ལ་ཡ་ཨ་ནི་ས་འོག་སྔོག་འདོན་གྱི་ཚན་རིག་པས་ཕྱིན་ཅིག་སྔོག་འདོན་བྱས་ཡོང་དུས། བོད་ནང་ལ་མིའི་སྲིད་པ་ཆགས་ནས་ལོ་སྟོང་ཕྲག་མང་པོ་ཕྱིན་ཤག་མ་མཐའ་ལ་ལོ་3000 4000་གི་ལོ་རྒྱུས་ཏན་ཏན་འདུག་ཟེར་གྱི་དེ་འདྲ་ཡོད་ཅེས་ནས་བཤད་ཡོད་རེད། ད་གང་ལྟར་ཁོས་ག་རེ་བཤད་དགོས་ཡོད་རེད་ཟེར་ན། ཁོ་རང་རྡོག་རྡོག་བཤད་ཡ་དེ། དེའི་ནང་ལ་ཡང་སྲོལ་རྒྱུན་ག་རེ་བཤད་པ་དེ་སྲོལ་རྒྱུན་རང་འཇགས་ཅིག་བཞག་ཨ་ནི་ཡིན་ན་ཡང་ཚན་རིག་པའི་ལྟ་སྟངས་ག་འདྲས་ག་འདྲས་རེད་ཅིག་བཞག་ཨ་ནི་ཁོ་རང་གི་ངོས་ནས་ལྟ་སྟངས་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ངོས་ལྟ་སྟངས་དེ་ག་དེ་སྤྲེལ་སྤྲེལ་མ་བཏང་བ་བྱས། ཨ་ནི་བོད་པའི་གི་སྲོལ་བོད་པའི་གི་རྒྱལ་རབས་ལོ་རྒྱུས་བཤད་སྟངས་ནང་ལ་ཡང་བཅོས་སྒྲུང་དང་དཔེ་རྒྱལ་པོ་རྒྱལ་པོ་རིང་ས་བཞག་རྒྱལ་པོ་མི་ཡིན་པ་མ་བཞག་པ་བྱས། ཨ་ནི་རྒྱལ་པོ་ལྷ་བཟོས། ཨ་ནི་ལྷ་དེ་གི་ལོ་རྒྱུས་དེ་བཅོས་སྒྲུང་ཆགས་པའི་བཟོ་འདྲ་བྱས། ཕྱེད་ཀ་བདེན་པ་ཡིན་པའི་བཟོ་འདྲ། ཕྱེད་ཀ་བདེན་པ་མིན་པའི་བཟོ་འདྲ་དེ་འདྲས་མང་པོ་འདུག་དེ་ག་དེ་ཨ་ནི་སྐྱོན་བརྗོད་བྱེད་ཡ་གས་མ་དེ་ག་ཕར་བཞག་ནས་དབྱེ་བསལ་བྱས་ནས། དང་པོ་མི་གཅིག་ཡིན་པའི་རྒྱུ་མཚན་བྱས་ནས་རྒྱལ་པོ་ཁོ་རང་ཨ་ནི་སྲོང་བཙན་སྒམ་པོ་ཆ་བཞག་ན་རྒྱལ་པོ་མི་གཅིག་ཡིན་པའི་ཆ་ནས་ཨ་ནི་ག་རེ་ག་རེ་མཛད་རྗེས་གནང་འདུག་ཕྱག་ལས་ག་རེ་ག་རེ་གནང་འདུག་དེ་འདྲ་བྱས་ཤག་ད་འདི་ནང་ལ་དྲི་བ་བཟོ་འདྲ་དེ་འདྲ་བཏང་ཡོད། ད་དཔེར་ན་འདྲ་བོ་དྲི་བ་བཏང་བས་ན། དཔེར་ན་དྲི་བ་འདྲ་བོ་ཡིན་ན། ཨ་ནི་སྲོང་བཙན་སྒམ་པོ་ཨ་ནི་ནང་པ་རེད་པས་ཟེར་ནས་དྲི་བ་བཏང་ཡོད་ན། ད་འདི་མི་མང་པོ་བློ་ལ་ཤོང་གི་མ་རེད། ད་དེ་འདྲའི་དྲི་བ་བཏང་ཡོང་དུས་ད་དེ་ཚོ་བསམ་བློ་བཏང་ཡག་གི་གནས་ཚུལ་ཞིག་ཆགས་ཡོད་རེད། འོ་དེ་འདྲའི་གི་ཁོར་ཡུག་མང་པོ་ཅིག་ལས་ཁོ་རང་གི་འདུག་སེ་ད་ག་རེ་ཟེར་རེད། ཉམས་ཞིབ་ཀྱི་གྲུབ་ཐོབ་དང་དེ་ཚོ་ཨ་ནི་དབྱེ་བསལ་བྱས་བྱས་འདུག་བྱས་བྱས་བཤད་སྟངས་དེ་མི་འདྲ་བ་ཞེ་དྲག་རེད་ཤག་དེ་ནས་ཁོང་ཚོ་དེ་ཡང་འདི་རེད་བ། འགྲོ་སྟངས་འདྲ་བོ་དེ་སྲོལ་རྒྱུན་དེ་མི་འདྲ་བ་ག་རེ་བྱས་ཡོད་རེད་ཟེར་ན། ཁོང་ཚོའི་ལག་པ་ལ་ཆར་པ་ཡང་སེ་ཡང་སེ་ཐོབ་རག་གི་རེད། ག་འདྲས་རག་གི་ཡོད་ནའི་ཁོང་ཚོ་ལ་ཡ་དུ་བ་ཅིག་ང་ཚོ་མ་རག་སའི་ཆར་པ་དེ་འདྲ་མང་པོ་ཁོང་ཚོར་རག་གི་རེད། དཔེར་ན་ཉེ་བའི་ཆར་ལ་ཡ་1980་ནང་ལ་ཡ་ཁོ་རང་ཨ་ནི་བོད་ལ་ཡ་ཕྱིན་རྗེས་དེ་གནས་ཆུང་དགོན་པའི་འོག་ཏུ་བ་ཅིག་ད་དེ་འཕྲོ་བ་ཅིག་ལ་ཡ་ཅིག་གི་གནས་ཆུང་ལྷ་ཁང་དེ་ནང་ལ་ཡ་ཨ་ནི་ཕྱག་དཔེ་ཁྱོན་བསྡོམས་ཨ་ནི་སྟོང་ཕྲག་20་ཅིག་རུལ་བསྡད་པ་དེ་འདྲ་དང་། ཨ་ནི་ད་ཐག་ཐག་ད་ཡང་ཁ་ཤས་ཏག་ཏག་ཡག་པོ་ཡག་པོ་བསྡད་བསྡད་པ་དེ་འདྲ་དང་། ཁ་ཤས་ཅིག་ད་བེད་མེད་ཕྱིན་པ་འདྲ་བོ་དེ་འདྲ་དང་། 20,000ཅིག་ཧ་ལམ་རྙེད་འདུག་ག། དེའི་ནང་ནས་ད་ང་ཚོས་མཐོང་མ་མྱོང་གི་དཔེ་ཆ་དེ་འདྲ་མང་པོ་རྙེད་བྱུང་ཟེར་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་བོད་ལ་ནི་ཡང་སེ་ཡང་སེ་ཕེབས་ཐུབ་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱིའི་གི་ཨ་ནི་དཔེ་མཛོད་ཆེ་ས་ཁག་ལ་ནི་ཁོང་ཚོ་ཕེབས་ཐུབ་ཀྱི་ཡོད་རེད། ཨ་ནི་བོད་པ་ཚོའི་གཤིས་ཀ་ནང་ལ་ཡང་ཕྱི་རྒྱལ་བ་དེ་འདྲ་ཅིག་གི་རོགས་པ་རག་སོང་ན་ཕྱི་རྒྱལ་དེ་ལ་ཡང་ཚང་མ་ཨ་ནི་ག་རེ་དགོས་ཟེར་ན་ཧ་ལམ་ཕུལ་ཐུབ་མཁན་འདྲ་ཅིག་རེད་འདུག་བ། འོ་དེ་འདྲའི་རྒྱུ་མཚན་བྱས་ནས་ཁོང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཉམས་ཞིབ་བྱེད་སྟངས་དེ་ལ་སྦས་གསང་བྱེད་ཀྱི་མ་རེད། དངོས་ཡོད་ག་རེ་ཡིན་པ་དེ་ཡིན་པ་རང་རེད། ཨ་ནི་ཆོས་ལུགས་ཀྱི་སྲོལ་རྒྱུན་ནས་བཤད་སྟངས་དེ་ཆོས་ལུགས་སྲོལ་རྒྱུན་བཤད་སྟངས་འདི་རེད་ཟེར་ནས་ཕར་བཞག་གི་རེད། དེ་ག་དེ་སྤྲད་དེ་བཏང་རྒྱུ་ཡོད་མ་རེད་ཟེར་ནས། ཨ་ནི་ང་ཚོ་འགྲོ་བ་མི་གཅིག་དང་རྒྱལ་ཁབ་གཅིག་གི་མི་རིགས་གཅིག་གི་ལོ་རྒྱུས་རང་བཤད་ཡོང་དུས་ཨ་ནི་ཡང་ཁོ་རང་ཚོ་འབྲི་སྟངས་དེ་ཚན་རིག་པའི་ཉམས་ཞིབ་བྱེད་སྟངས་དང་བསྟུན་པའི་སྒོ་ནས་འོ་འདི་འདྲ་ཅིག་བྲིས་ཡོང་གི་འདུག། ལགས་སོ། ད་རྩོམ་པ་པོ་ཁོང་གི་དེབ་དེ་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་སྤྱི་དོན་ལ་ཅིག་རྒྱུས་ལོན་ལེན་འདོད་ཡོད་མཁན་དེ་ཚོ་ལ་དམིགས་ནས་བྲིས་གནང་པ་ཅིག་ན། ཅིག་ཡང་ན་ཅིག་དེ་ཡི་ནང་ནས་ཅིག་ང་རང་ཚོ་ད་དམིགས་བསལ་བོད་རིག་པའི་སྐོར་ལ་ཞིབ་འཇུག་གནང་མཁན་ཚོ་ལ་ཅིག་དམིགས་ནས་བྲིས་གནང་པ་ཞིག་ན། འོ་ད་དེ་དེབ་ཀྱི་དང་པོ་གི་གླེང་གཞི་ཁོ་རའི་ནང་ལ་ཡ་ཁོ་རང་གི་དེབ་དེ་བྲིས་དགོས་པའི་དགོས་པ་རྒྱུ་མཚན་ད་དེ་ཨ་ནི་Blackwell Publisher ཨ་ནི་པར་སྐྲུན་ཁང་དེ་གི་རེ་སྐུལ་དེ་ནས་བྲིས་པ་སོང་ཙང་དེ། ཉམས་ཞིབ་ཨ་ནི་ཆེད་ལས་པ་ཨ་ནི་དཔེ་མ་སྲིད་མཁས་པ་དེ་ཚོ་གི་དེང་སང་ཨེ་ཀ་ཌེ་མིག་ནང་བཞིན་ཅིག་གཏིང་རིང་པོ་ཞེ་པོ་ཅིག་འབུ་ཚུགས་ཏོག་ཚོ་གི་དཔེ་དེ་ཁུག་ཁུག་ཀྱོག་ཀྱོག་ཡོད་ཚད་བཙལ་ནས་ཉམས་ཞིབ་བྱུང་དེ་ཚོ་ལ་ཡང་འདི་འདྲའི་གི་རྣམ་གཞག་དེ་ཐོག་ནས་བྲིས་མེད། ཡང་སྤྱི་ཡོངས་ཀྱི་ཆ་ནས་ད་གིན་ངས་ཞུས་པ་ནང་བཞིན་སྤྱི་ཡོངས་ཀྱི་ཨ་ནི་ཀློག་ཐུབ་ནས་དཔེ་རོབ་ཙམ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 ་ཅིག་ངོ་སྤྲོད་ཙམ་གྱི་ཚུལ་དུ་ཡང་བྲིས་རྒྱུ་མ་བྱུང་། བྲིས་ནས་བྲིས་ཡག་གི་དམིགས་ཡུལ་བཟུང་མེད། ད་འོ་ན་ག་རེ་ཡིན་ཟེར་ན་དེ་པར་ཨ་ནི་ཉམས་ཞིབ་ཀྱི་རྒྱུ་ཆ་ཡོད་པ། ཉམས་ཞིབ་བྱས་པའི་གྲུབ་ཐོབ་ཡང་ཡོད་པ། སྤྱི་ཡོངས་ཀྱི་ཀློག་པ་པོ་དེ་ཚོ་གིས་ཀློག་པ་ཡིན་ན་ཡང་བྲོ་བ་དམིགས་བསལ་ཅིག་མྱོང་རྒྱུ་ཡོད་པ། ཏོག་ཙམ་གཏིང་ཟབ་ཏུ་འགྲོ་ཐུབ་པ་ཡོད་པ། ཨ་ནི་སོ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 ་ལ་དྲི་བ་བསྐུར་རྒྱུ་ཡོད་པ། ཨ་ནི་ཀློག་ཚར་ནས་བསམ་བློ་བཏང་དགོས། ད་ཁོང་ཚོ་ལོ་རྒྱུས་ནང་ལ་ག་རེ་བཤད་ཀྱི་ཡོད་ཟེར་ན། ལོ་རྒྱུས་ལ་ལྟ་སྟངས་མང་པོ་ཡོད། ལྟ་སྟངས་གང་ག་ལ་ལྟ་སྟངས་ཕྱོགས་ཡོངས་ཀྱི་ཐོག་ནས་ལྟ་དགོས་ཀྱི་རེད། ང་ཚོ་སྲོལ་རྒྱུན་ལ་མང་ཆེ་བ་ལ་ཡ་ཨ་ཅིག་ད་སྲོལ་རྒྱུན་འདི་སུས་བྲིས་ཡོད་ནས། ད་བྲིས་བཞག་པ་དེ་ལ་ཡང་ཁོ་རང་ཁོ་རང་ལམ་ལུགས་ཅིག་དང་གྲུབ་མཐའ་ཅིག་ཟིན་ནས་འགྲོ་བསྡད་ཀྱི་ཡོད་ཙང་ཡང་ཅིག་ཏོག་ཙམ་ཙམ་འབུ་ཚུགས་དོག་པོ་རུ་ཡོད་རེད་པ། ད་ཁོ་ཚོའི་ལྟ་སྟངས་མང་པོ་ཡོད་རེད། ལྟ་སྟངས་མང་པོ་དེ་ག་གང་ག་ལ་ཡ་ཆ་འཇོག་བྱས་པའི་སྒོ་ནས་གུས་ཞབས་བྱས་པའི་ཐོག་ནས་ཨ་ནི་ལྟ་སྟངས་མང་པོ་དེ་འདྲ་དེ་འདྲ་འདུག་ད་ཟེར་ནས་དེ་ག་དེ་ཕར་གསལ་གསལ་རྗེན་རྗེན་ཅིག་བཀྲམ་ཡོད་རེད། ད་དེ་ནང་ལ་ཡ་ང་ཚོ་བོད་པ་ཨ་ནི་བོད་མི་སྤྱི་ཡོངས་ཀྱི་ཁ་ཤས་མཚམས་མཚམས་ཁ་ཤས་ཅིག་ང་ཚོའི་བློ་ལ་མ་འགྲོ་ཡག་འདྲ་བོ་དེ་འདྲ་དང་ང་ཚོའི་ཅིག་ཀློག་ན་ཅིག་མ་བདེ་བ་འདྲ་བོ་དེ་འདྲ་ཡོང་ཡག་གི་དེ་འདྲའི་གནས་ཚུལ་དེ་འདྲ་ཏོག་ཙམ་འདུག། ང་ཚོ་བོད་མི་གི་ཅིག་ནང་མི་གི་གནས་ཚུལ་འདྲ་བོ་དེ་འདྲ་དང་དེ་ཡིན་ཅིག་གི་ཆོས་ལུགས་ཕན་ཚུན་གྱི་འཐབ་རྩོད་ཀྱི་གནས་ཚུལ་དེ་འདྲ་དང་དགོན་པ་གཏོར་བཤིག་བཏང་བ་དེ་འདྲ་དང་ཕྱི་ལོགས་ལ་ཨ་ནི་སོག་པོ་དང་ཨ་ནི་མན་ཇུ་དང་དེ་ནས་མིང་དང་ད་དེ་འདྲ་ལ་ལག་འབྲེལ་བྱས་ནས་ཨ་ནི་བོད་ནང་ལ་ཡ་དེ་ཨ་ནི་དགེ་སྐྱོན་གཉིས་ཀ་གསལ་པོ་བྱས་ནས་བཤད་བཞག། ད་དེ་ཚོ་དངོས་གནས་དྲང་གནས་རྒྱལ་རབས་ལོ་རྒྱུས་ལ་ལྟ་སྟངས་མང་པོ་ཅིག་ཡོད་ཙང་དེ་ཡིན་གཅིག་མིན་གཅིག་བོད་པའི་ཨ་ནི་གཞོན་སྐྱེས་ཚོ་ལ་བྲིས་པ་གས་མ་རེད་ཤག། ཨ་ནི་སྤྱི་བཏང་གི་སྔོན་འགྲོ་གི་ཚུལ་གྱི་ཀློག་མཁན་གྱི་ཨ་ནི་སྤྱི་ཡོངས་ཀྱི་ཀློག་མཁན་ཚོ་དོན་དག་ལ་ཡང་བྲིས་པ་མ་རེད་ཤག། ད་ཏོག་གཏིང་ཟབ་ཅིག་བཤད་མཁན་འགྲོ་མཁན་ན་ཨ་ནི་དེ་གས་དེ་དོན་དག་ལ་ཡང་བྲིས་ཤག། དཔེར་ན་ཆ་བཞག་པ་ན་མི་རིགས་སྐོར་ལ་ཡིན་ན་རྒྱལ་རབས་རྒྱལ་ཁབ་སྐོར་ཡིན་ན་བོད་རྒྱལ་ཁབ་སྐོར་ཡིན་ན་ཁོ་ཚོས་དྲི་བ་བཏང་ཡོད། དང་པོ་ཁོ་རང་། What is Tibet? བོད་ག་རེ་རེད་ཟེར་ལབ་རེད། ད་བོད་ག་རེ་རེད་ལབ་ཡིན་ན་སྤྱི་ཡོངས་ཀྱི་ཀློག་མཁན་དེ་ཚོ་ལ་བོད་ག་རེ་ཟེར་དྲི་བ་རེད་པས་ཟེར། དྲི་བ་ཁོ་རང་རེད་མ་རེད་ད་ཐེ་ཚོམ་ཡོད་རེད། ད་ཁོ་མགོ་ཚོས་ཀྱི་ཡོད་མ་རེད། ད་ཁོས་བོད་ག་རེ་རེད་ཟེར་དྲི་བ་བཏང་ཡོང་དུས་ད་བོད་འདི་ཨ་ནི་ངོས་འཛིན་བྱེད་ཡ་དང་ངོས་འཛིན་བྱེད་སྟངས་ཀྱི་རྣམ་གྲངས་ཤིན་ཏུ་མང་པོ་ས་བབ་ཀྱི་མདུན་ནས་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རིག་གཞུང་གི་ཐོག་ནས་སྐད་ཡིག་གི་ཐོག་ནས་ཆོས་ལུགས་གོམས་སྲོལ་གྱི་ཐོག་ནས་ཨ་ནི་བོད་དེ་དང་བོད་རིགས་དེ་ངོས་འཛིན་བྱེད་སྟངས་དེ་མང་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་བྱས་ནས་ཨ་ནི་དེང་གི་ཆ་ལ་ཆབ་སྲིད་ཐོག་ནས་ངོས་འཛིན་བྱེད་དུས་བོད་དུམ་བུ་གཉིས། བོད་ཕྱི་ནང་གཉིས། བོད་ངོ་བོ་གཉིས། འོ་དེ་འདྲ་ཡོད་དུས་ད་དེ་ཚོ་གང་ག་མར་བཀྲམ་ནས་འདུག་བཤད་ཡོང་དུས་ཨ་ནི་ཏན་ཏན་རྒྱལ་རབས་ལོ་རྒྱུས་ཀློག་མཁན་ཡིན་ན་དེབ་འདི་ཀློག་མཁན་ཡིན་ན་ཏོག་ཙམ་ཅིག་མི་འདྲ་བའི་བྲོ་བ་ཅིག་དང་གོ་བ་ཐོས་པ་ཅིག་འཕར་མ་ཅིག་ལེན་ཡ་འདུག་བསམ། བློ་སྐྱེད་ཐོས་པ་ཅིག་འཕར་མ་ཅིག་ལེན་རྒྱུ་འདུག་བསམ་གྱི་འདུག་ངས། ལགས་སོ། ད་སྤྱི་ཡོངས་ཆ་ནས་བཤད་ན་ད་ཕྱི་རྒྱལ་བ་ཁྲོད་ལ་ད་ང་རང་ཚོ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་མཁན་འདྲ་ཅིག་ན་ད་རིགས་གཉིས་འདྲ་པོ་ཅིག་ཡོད་འདུག། ད་རིགས་གཅིག་དེ་ཡིན་ན་ད་ཐད་ཀར་ཆབ་སྲིད་ཐོག་ནས་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཅིག་དང་། རིགས་གཞན་པ་དེ་ཚོ་ཡིན་ན་ད་གཙོ་བོ་ཆོས་དང་རིག་གཞུང་སྐོར་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དེ་འདྲ་རིགས་གཉིས་ཡོད་པ་མཐོང་གི་འདུག། ད་རིགས་གཉིས་དེའི་ནང་ནས་ཅིག་ང་རང་ཚོ་ཆབ་སྲིད་སྐོར་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་འདྲ་ཅིག་ཟེར་ན་ད་ཅིག་མང་ཆེ་ཤོས་སོ་སོའི་སྒེར་གྱི་ཁེ་ཕན་དང་བསྟུན་ནས་ད་རྒྱབ་སྐྱོར་དེ་ཡང་འཕྲལ་སེལ་ཙམ་དང་། ཅིག་གཞན་ཆོས་དང་རིག་གཞུང་སྐོར་ལ་ཅིག་ང་རང་ཚོ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ན་ཏོག་ཙམ་ཅིག་ཕུགས་བརྟན་པོ་ཡིན་པ་དེ་འདྲ་འདྲ་ཅིག་ང་རང་གིས་ཚོར་གྱི་འདུག། རྒན་ལགས་ནས་དེའི་ཐད་ནས་དགོངས་ཚུལ་ག་འདྲ་འདྲ་ཡོད་ན། ཆབ་སྲིད་ཐོག་ནས་རྒྱབ་སྐྱོར་གནང་མཁན་དང་ཡིན་ནའི་འདྲ་རིག་གཞུང་ཐོག་ནས་བོད་པ་ལ་ཡང་དགའ་མོས་བྱས་ནས་རྒྱབ་སྐྱོར་གནང་མཁན་གཉིས་ཀ་ལ་ཡང་ང་ཚོ་ངོས་ནས་དགའ་བསུ་ཡོད། ཡིན་ན་ཡང་ད་ཅིག་ཞིབ་ཅིག་བརྟག་དཔྱད་བྱས་ཡོང་དུས་ཆབ་སྲིད་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་གནང་མཁན་དེ་གས་དེ་ད་ཁོ་རང་ཚོའི་སྐྱོན་100%རེད་ངས་ཞུ་གི་མེད། ང་རང་ཚོའི་ངོས་ནས་སྲིད་བྱུས་འགྱུར་བ་བཏང་སྟངས་དང་ཆབ་སྲིད་ཀྱི་ལས་འགུལ་བྱེད་སྟངས་དང་ཆབ་སྲིད་ཀྱི་གོ་རྟོགས་དང་དམངས་གཙོའི་གོ་རྟོགས་དང་དེ་འདྲའི་ཞན་པོ་མེད་འགྲོ། གཅིག་བྱས་ན་དེ་འདྲའི་ཞན་པོ་དེ་འདྲ་མཐོང་གི་མེད་འགྲོ། ཁོང་ཚོ་བརྟན་པོ་མི་བརྟན་པ་དང་ཅིག་བརྟན་པོ་མེད་པ་དང་ཨ་ནི་ཅིག་གི་འགྱུར་ལྡོག་ཆེན་པོ་འགྲོ་མཁན་དང་དེ་ནི་ཅིག་གི་དབུ་ཁྲིད་མཁན་ཚོ་ཡིན་ན་ཡང་གཞུང་གི་དབུ་ཁྲིད་མཁན་གྱི་དབུ་ཁྲིད་དཔོན་པོ་ཚོ་ཡིན་ན་ཡང་ཅིག་ཆབ་སྲིད་ཀྱི་གོ་རྟོགས་ཧ་ལམ་ ཞེ་པོ་ཞེ་པོ་གཏིང་ཟབ་པོ་ཡོད་པའི་ཁོང་ཚོས་ངོས་འཛིན་གནང་གི་མི་འདུག་བསམ་དྲན་གྱི་འདུག་དེ་འདྲའི་ཆ་ནས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་འགྱུར་ལྡོག་མང་པོ་ཕྱིན་ཡོད་རེད། སྐབས་རེ་སྐབས་རེ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་པ། སྐབས་རེ་སྐབས་རེ་མེད་པའི་བཟོ་འདྲ། སྐབས་རེ་སྐབས་རེ་ད་དེང་སང་ཆ་ན་ཆབ་སྲིད་ཐོག་ལ་ཡང་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ང་ཚོ་བོད་ཀྱི་རིག་པའི་ཞིབ་འཇུག་དང་ཞིབ་འཇུག་པ་དང་བོད་རིགས་ཨ་ནི་ལྷག་པར་དུ་བོད་རིག་པའི་གནས་ཚུལ་སྒང་ལ་ཡང་མཁྱེན་རྒྱ་ཡོད་མཁན་ཚོ་ག་ལེ་ག་ལེ་ཕར་ཕྱིར་འཐེན་བྱེད་འགྲོ་གི་འདུག་བ། དེ་མ་ཟད་ཨ་ནི་བོད་པའི་ཆོས་ནང་ལ་ཞུགས་བྱས་ནང་ཆོས་ལ་གོ་རྟོགས་ཤུགས་ཆེན་པོ་ཡོད་མཁན། ལྷག་པར་དུ་སྒོམ་ཉམས་ལེན་གནང་མཁན་དེ་འདྲའི་མང་པོ་ཅིག་གིས་བོད་པའི་ཆབ་སྲིད་སྐོར་ལ་གནས་ཚུལ་ཤེས་ག་འགྲོ་དུས་བོད་པའི་ཆབ་སྲིད་སྐོར་ལ་ཉན་འདོད་ཁོ་རང་བྱེད་ཀྱི་མི་འདུག་བ། འོ་དེ་འདྲའི་གི་གནས་ཚུལ་འདུག་དེ་སོང་ཙང་ངས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་དང་རིག་གཞུང་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡིན་ན། དེ་གཉིས་ནང་ལ་བསྡུར་བ་ཡིན་ན་ངས་རིག་གཞུང་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་ཕུགས་བརྟན་པ་དང་། ཁོ་ཚོས་ང་ཚོའི་བོད་མི་གི་སེམས་ཁམས་དང་བོད་མི་གི་གཤིས་ཀ་དང་བོད་མི་གི་ལོ་རྒྱུས་དང་བོད་མི་གི་ཆོས་དང་བོད་མི་གི་རིག་གཞུང་ལ་བྲོ་བ་མྱོང་ནས་ཁོ་ཚོས་ང་ཚོར་རོགས་པ་བྱེད་ཀྱི་ཡོད་རེད། ཁོ་ཚོས་ང་ཚོར་རྒྱབ་སྐྱོར་གནང་གི་ཡོད་རེད། ང་ཚོ་མཉམ་དུ་ལ་ཡ་ཨ་ནི་གྲོགས་པོ་གྲོགས་མོ་བསྒྲིགས་ནས་འདུག་སེ་བཞུགས་ཀྱི་ཡོད་རེད། དེ་སོང་ཙང་འདི་བརྟན་པ་དང་ཕུགས་ལ་འདི་བརྟན་པོ་ཞེ་དྲག་འདུག་བསམ་དྲན་གྱི་འདུག་ད་ཡིན་ན་ཡང་གནས་ཚུལ་གཅིག་ངས་ཀྱི་ང་རང་གི་མི་ཚེའི་མྱོང་བ་ནང་ལ་ཡང་ངས་གཅིག་ཞུས་པ་ཡིན་ན། བོད་རིག་པའི་མཁས་པ་མང་པོ་ཅིག་ནང་ཆོས་ཐོག་ནས་མཁས་པ་བྱེད་ཀྱི་ཡིན་ནའི་འདྲ། རྒྱལ་རབས་ལོ་རྒྱུས་ཐོག་ནས་མཁས་པ་གནང་མཁན་དེ་འདྲ་ཡིན་ནའི་འདྲ། སྔས་མ་མང་པོ་བྱུང་ཡོད་རེད། ད་ལྟའི་མང་པོ་ཡོང་གི་ཡོད་རེད། ད་དེ་གའི་དེ་དང་པོ་བཙན་བྱོལ་ནང་ལ་དཔེར་ན་ཆ་བཞག་ན་བཙན་བྱོལ་ནང་ལ་ང་ཚོའི་བོད་པའི་མཁས་པ་བླ་མ་དགེ་བཤེས་དེ་གའི་གཏུགས་ནས་ཨ་ནི་ནང་ཆོས་ཟབ་ཞིང་ཕྲ་བ་གཏིང་རིང་པོ་བར་སློབ་སྦྱོང་བྱས། དེ་ནས་རྒྱལ་རབས་ལོ་རྒྱུས་ཡིན་ནའི་ད་བཙན་བྱོལ་ནང་ལ་བོད་ཀྱི་དཔེ་མཛོད་ཁང་དང་ཝཱ་ར་ཎ་སི་དང་ད་ཡོད་ཚད་གང་ག་ས་ཆ་ཡོད་ཚད་བལ་ཡུལ་དང་དུ་བ་ག་ས་ག་ལ་མཁས་པ་མང་པོ་གཏུགས་བྱས་མི་རབས་མང་པོ་གཏུགས་བྱས་འདུག་བྱས་ཏེ་སྦྱངས་སྦྱངས་ཚར་བའི་གཞུག་ལ་མཐའ་མ་མཐའ་མ་དེ་ཨའོ་ངས་འདུག་སེ་བལྟས་པ་ན་བློ་ཁ་དེ་ཕར་ཕྱོགས་འགྲོ་གི་འདུག་ད། དཔེར་ན་དགེ་ལུགས་ཀྱི་དེ་ནི་གྲུབ་མཐའ་དེ་འདྲའི་སྒང་ལ་ཡ་ཤུགས་ཆེན་པོ་ཉམས་ཞིབ་བྱས་མཁས་པ་བྱས་བྱས་དཔེ་ཆ་མང་པོ་གཏིང་རིང་པོ་བལྟས་ཚར་མཁན་ཅིག་ཡིན་ན། རིམ་པས་རིམ་པས་ཁོ་དེ་འདོད་པ་མ་ཁེངས་པའི་བཟོ་འདྲ་ཅིག་ག་རོ་ཅིག་ཤེས་ཚར་ནས་སྐད་ཡག་པོ་ཤེས། སོ་སོའི་ཡི་གེ་འབྲི་ཤེས་མཁན། དཔེ་ཀློག་བྱས་ནས་གོ་བ་ལེན་ཤེས་མཁན། གཏིང་ཟབ་པོ་ཅིག་ག་རོ་ཤེས་ཚར་ནས་གང་འཚམ་ཅིག་དེ་ལ་འདོད་པ་མ་ཁེངས་པའི་རྣམ་པ་འདྲ་པོ་ཅིག་བྱས་བྱས། ཡང་ན་ཕར་རྫོགས་ཆེན་ལ་འགྲོ་མཁན་བཟོ་འདྲ། ཡང་ན་བོན་པོ་དེ་ལ་འགྲོ་མཁན་བཟོ་འདྲ། ཡང་ན་ཅིག་ཕྱག་ཆེན་གྱི་ལུགས་དེ་ལ་ཡང་བསྐྱར་ཉམས་ཞིབ་བྱེད་ཀྱི་ཡོད་པའི་བཟོ་འདྲ། ཡང་ན་མི་ས་སྐྱ་པའི་ཅིག་གོ་རམས་པའི་གསུང་འབུམ་དང་དེ་འདྲ་ལ་ཡང་བསྐྱར་ཉམས་ཞིབ་བྱེད་ག་འགྲོ་གི་ཡོད་པའི་བཟོ་འདྲ། གཅིག་ཏུ་གཏིང་ཚུགས་ནས་ཁོང་ཚོ་དེ་ཉིད་ཅིག་མ་རེད་ཞེས་འདི་བཤད། ད་དེ་ནས་བོད་རིག་པ་ཉམས་ཞིབ་བྱེད་མཁན་ལྷག་པར་དུ་རྒྱལ་རབས་ལོ་རྒྱུས་སྒང་ལ་ཉམས་ཞིབ་བྱེད་མཁན་དེ་འདྲས་ཡིན་ན། དེ་འདྲའི་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན། ད་རེས་སང་ཉིན་བོད་ལ་ཕར་ཁ་ཕྱོགས་འདུག་བ། གཅིག་ནས་རྒྱ་མི་གི་སྲིད་བྱུས་འགྱུར་བ་བཏང་ནས་ཁ་སང་ཨ་ནི་བོད་རིག་པའི་ཞིབ་འཇུག་པ་ཚོ་ཡོད་ཕེབས་ཀྱི་ཡིན་ན་ང་ཚོའི་ངོས་ནས་ལག་འཁྱེར་ཕུལ་ཡག་དང་དེ་འདྲའི་གྲ་སྒྲིག་ཨང་གསར་ཡིན་ཕེབས་ཤོག་ཟེར་ནས་དེ་འདྲའི་བཤད་ཡོད་རེད། ད་དེ་ཡིན་དེ་གཅིག་པུ་གཅིག་གི་རྒྱུ་མཚན་ད་མ་རེད། ཡིན་ན་ཡང་ཕར་ཕེབས་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་རང་ལ་ཡང་ཉམས་མྱོང་ཞེ་དྲག་བྱུང་། དེང་གི་ཆ་ལ་ཡ་བོད་ནང་ལ་ཡ་དངོས་གནས་དྲང་གནས་རྒྱལ་རབས་ལོ་རྒྱུས་སྙན་ངག་སུམ་རྟགས་རིག་གནས་མཁས་པ་སྟོང་ཕྲག་མང་པོ་འདུག་འབུམ་རམས་པ་ཐོན་མཁན་ཁོ་རང་གཅིག་པུ་ཅིག་སྟོང་ཕྲག་མང་པོ་འདུག་དེ་འདྲ་སོང་ཙང་ཁོང་ཚོས་ཕ་གིའི་ཉམས་ཞིབ་ཀྱི་ཆ་རྐྱེན་ཕྱག་དཔེ་ནི་ཡོད་རེད། དཔེ་མཛོད་ནི་ཡོད་རེད། ད་ད་ག་ནང་བཞིན་ཅིག་བོད་ཀྱི་ལྷ་ས་ལ་ཡ་ཨ་ནི་མཐོ་སློབ་ཡོད་རེད། ད་ནང་བཞིན་ཨ་མདོ་ཁུལ་དང་ཁམས་ཁུལ་དང་དུ་བ་ལ་ཡ་ད་ཅིག་རིག་གཞུང་གི་ལྟེ་གནས་དང་པར་སྐྲུན་སྡེ་ཚན་དང་མཁས་དབང་བགྲོ་གླེང་དང་དེ་ནས་སློབ་གྲྭ་ཁག་ལ་ཡ་ཨ་ནི་མཐོ་སློབ་ཆེན་པོ་སློབ་ཆེན་ཁག་ག་ས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ནང་ལ་ཡ་བོད་རིག་པའི་སྒང་ལ་མཁས་པ། སྐད་ཡིག་སྒང་ལ་མཁས་པ། ད་ན་དཔེར་ན་སྐད་ཡིག་གཅིག་པུ་སྒང་ལ་ཆ་བཞག་ཡོད་ན། ཨ་མདོ་མཁས་པ་ད་ལྕགས་ཐར་རྒྱལ། རྒན་ལྕགས་ཐར་རྒྱལ་གྱིས་བོད་ཡིག་གི་སྒང་ལ་ཡ་ཆེ་བ་ཅིག་བརྗོད་བཞག་དུས། ཨ་ནི་བོད་པའི་གི་ལིང་གུ་སི་ཊིག་སྐད་བརྡ་རིག་པའི་སྒང་ལ་ཡ་དེབ་ཅིག་བྲིས་བཞག་དུས། དེ་ག་དེ་ཅིག་ཀློག་ཡོང་དུས་ད་དངོས་གནས་དྲང་གནས་ད་ཐུ་མི་སམ་བྷོ་ཊ་གི་ཨ་ནི་སུམ་རྟགས་དེབ་ཁ་ཤས་བརླག་ཡོད་རེད་ཟེར་དུས་ཡོད་མ་རེད་ཟེར་དུས། ད་དེ་འདི་མེད་འགྲོ། དེ་ཉམས་གསོ་བྱེད་ཀྱིན་བཟོ་འདྲ་ཞིག་ངས་འདུག་མཐོང་གི་འདུག་འོ་དེ་འདྲས་སོང་ཙང་ཁོང་ཚོ་ཁ་དེ་ཕར་ཕྱོགས་འགྲོ་གི་འདུག་ག་ལེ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 ། ཨ་ནི་བཙན་བྱོལ་ནང་ལ་ཡ་ཞེ་དྲག་ཞེ་དྲག་ད་རེས་ཅིག་ད་རེས་སང་ཉིན་གསར་པའི་གྲས་ལ་ཡིན་ན་དང་པོ་ཕྱིན། ཨ་ནི་གཞི་རྩ་དེ་བཟོས་ཚར་བ་བྱས་གང་ལ་གང་འཚམ་ཅིག་བྱང་ཆུབ་པ་ཅིག་བྱུང་ཆགས་དུས། ཨ་ནི་ཁ་ཕྱོགས་དེ་བསྒྱུར་ས་དེ་ག་རེ་བྱས་ན་ཅིག་འདོད་པ་ཁེངས་ཀྱི་མེད་ན་འདྲ། ག་རེ་ཚང་གི་མེད་ན་ང་ཚོ་ལ་ཡ་ཕར་ཁ་ཕྱོགས་ཡོང་རབས་བྱེད་འགྲོ་འདུག་དེ་འདྲ་སོང་ཙང་ངས་ཀྱི་དེ་བོད་རིག་པའི་ཞིབ་འཇུག་གནང་མཁན་གྱི་ཕྱི་རྒྱལ་མཁས་པ་དེ་གས་དེ་མང་པོ་ཡོད་རེད། ད་དེ་གས་དེ་མང་པོ་ཤིན་ཏུ་ནས་དཔེ་དངོས་གནས་རྩ་ཆེན་པོ་རེད་ལ། ང་ཚོས་བདག་པོ་རྒྱག་ཐུབ་ན་ང་ཚོས་དེ་ཚོ་ལ་ཡང་འབྲེལ་བ་བྱེད་སྟངས་འདྲ་བོ་ཅིག་ག་འདྲས་བྱེད་དགོས་ཀྱི་ཡོད་ན། ཆེ་མཐོང་ཕུལ་དགོས་ཀྱི་ཡོད་ན། ག་འདྲས་བྱེད་དགོས་ན། ཁོ་ཚོས་མཁྱེན་པའི་ཡོན་ཏན་དེ་གས་དེ་ང་ཚོས་ག་འདྲས་ཅིག་ཞུ་དགོས་ཀྱི་ཡོད་ན། ང་ཚོས་མི་རིགས་དབྱེ་འབྱེད་མ་གནང་བ་བྱས། བོད་རིག་པའི་སྒང་ལ་ཞིབ་འཇུག་བོད་རིག་པའི་སྒང་ལ་ཡང་མཁས་པ་ཅིག་འདུག་ན། ཆེད་ལས་བྱུང་ན་མགོ་སེར་པོ་ཡིན་ན་འདྲ། མགོ་ནག་ཡིན་ན་འདྲ། བོད་པ་ཡིན་ན་འདྲ། བོད་རིགས་མ་ཡིན་གྱི་ཡིན་ན་འདྲ། ཨ་ནི་ཤེས་བྱ་ཡོན་ཏན་གྱི་ལེགས་སྐྱེས་དེ་ཡིན་གཅིག་མིན་གཅིག་ང་ཚོ་ལེན་དགོས་ཀྱི་རེད་བསམ་དྲན་གྱི་འདུག་དགེ་ཚེ་དཔལ་རིག་འཛིན་ལགས། དེ་རིང་སི་ཀའིཔ་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཚེ་རིང་དབང་མོ་ལགས། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།